གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་68པ་དེའི་ཐོག་ལ་ཡང་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་རེས་ཀྱི་འདོན་ཐེངས་འདིའི་ནང་ལ་ཡང་ཨ་ནི་ཨ་ཁུ་སྟོན་པའི་སྒྲུང་གཏམ་གྲགས་ཅན་གཅིག་ཡང་གཡག་བརྐུས་པ་ཟེར་དེ་བཤད་ཀྱི་ཡིན་ད། བྱས་ཙང་རྣམ་པ་ཚོ་ཡང་ཐོ་འགོད་སབ་སི་ཀ་རེབ་གནང་མེད་ན་གནང་ཡ་དེ་དཔེ་གལ་ཆེན་པོ་རེད་ད། ཐུགས་མ་བསྙེལ་བ་གནང་ལ། ཨ་ནི་ཡག་པོ་བྱས་ནས་གསན་གནང་། བྱས་ཙང་ཨ་ཁུ་སྟོན་པ་ཟེར་ན་ནི་མི་བློ་རིག་དང་ལྡན་པ་ཞིག་ཡིན་པ་དང་། ཡང་གྲུ་གུ་ཐག་ཐོག་ཟེར་ན་ནི་མི་རྦད་དེ་ཕྱོགས་ཞེན་རྩ་བ་ནས་མེད་པ། ཨ་ནི་རྦད་དེ་འདོད་རྔམ་ཅན། ཨོ་དེ་འདྲ་ཅིག་རེད་ད། བྱས་ཙང་ཉིན་གཅིག་ཁོ་གཉིས་ཁ་མཐུན་བྱས་བྱས་ཨ་ནི་འབྲོག་སར་ཕྱིན་བྱས་ཨ་ནི་འབྲོག་པའི་རྩ་ནས་ཨ་ནི་གཡག་གཉིས་རྐུ་མ་བརྒྱབ་བྱས་ཁྲིད་ཕྱིན་པ་རེད་ད། དེ་ནས་ཁོ་གཉིས་གཡག་གཉིས་དེ་ཁྲིད་ཁྲིད་ཁྲིད་ཕྱིན་བྱས་གང་འཚམ་ཕྱིན་ནས་སྤང་གཤོང་ཆེན་པོ་གཅིག་གི་རྩར་སླེབས་དུས་ཨ་ནི་ཨ་ཁུ་སྟོན་པས་ག་རེ་ལབ་རེད། ཡ་ད་གྲུ་གུ་ཐག་ཐོག་ང་གཉིས་ཀྱིས་གཡག་དེ་གཉིས་ནས་གཅིག་བསད་ན་མ་རེད་པས་ཟེར་ལབ་ད། བྱས་ཙང་ཨ་ཁུ་སྟོན་པའི་སྐབས་དེར་ཡ་ཨ་ནི་གཡག་གཅིག་བསད་དེ་ཨ་ནི་དེའི་གཡག་ཤ་དེ་གཡག་གཞན་དག་དེ་ལ་བཀལ་ནས་འགྲོ་ཟེར་ནས་གྲུ་གུ་ཐག་ཐོག་ལབ་དུས་ཨ་ནི་ཁོས་ཡ། ད་ག་རང་རེད། ཁྱེད་རང་གིས་གསུང་ཡས་དེ་ད་ག་རང་བྱེད་དུ་མ་རེད་པས་ཟེར་ནས་ཁོས་ཁ་མཐུན་པར་ད། ནས་ཀྱི་ཁོ་གཉིས་ཀྱིས་རུབ་རུབ་བརྒྱབ་བྱས་གཡག་དེ་ད་བསད་འཆར་གཞི་བཏིང་བྱས་ཨ་ནི། གཅིག་གི་མགོ་ནས་གཅིག་གི་རྐུབ་ནས་བྱས་ཨ་ནི་ཁ་བསྡམས་བྱས་བསད་རྩིས་བྱེད་དགོས་ད། དེ་དུས་ཨ་ཁུ་སྟོན་པས་ཨ་ནི་གྲུ་གུ་ཐག་ཐོག་ལ་གཅིག་དྲིས་ད། ཨ་ནི་འོ་ན་ཁྱེད་རང་མགོ་སྡིག་གཅིག་མ་དེ་བྱེད་ཀྱི་ཡིན་པ་ཡང་ན་རྔ་མ་སྡིག་རྒྱབ་མ་དེ་བྱེད་ཀྱི་ཡིན་པས་ཟེར་དྲི་བ་དྲིས་པར་ད། ཨ་ནི་གྲུ་གུ་ཐག་ཐོག་ཁ་བཙུམ་བྱས་བསྡད་བྱས་གཡག་གི་ཁ་དེ་བསྡམས་བྱས་མནན་བསྡད་པར་ད། དེ་རྗེས་ཨ་ནི་གཡག་དེ་ཤི་བ་དང་ཁོ་གཉིས་ཀྱིས་མགྱོགས་པོ་མགྱོགས་པོ་བྱས་བྱས་གཡག་ཤ་དེ་ཚུར་ཡག་པོ་ཅིག་བཟོས་བྱས་གཡག་གཞན་དག་དེ་ལ་བཀལ་ཆོག་ཆོག་བཟོས་ད། ཨ་ནི་དེའི་ནང་གི་ཨ་ནི་གཡག་གི་གྲོད་པ་དེ་ཨ་ཁུ་སྟོན་པས་ཚུར་བཏོན་བྱས། གྲུ་གུ་ཐག་ཐོག་གྲུ་གུ་ཐག་ཐོག་ངས་དེ་འཁྲུ་བར་འགྲོ་གོ། ངས་དེ་འཁྲུ་གར་འགྲོ་གོ་བྱས་ནས་གཡག་གི་གྲོད་པ་དེ་འཁྱེར་བྱས་ཨ་ནི་སྤང་ལྗོངས་ཀྱི་གཡས་དེ་ལ་ཆུ་རྒྱུག་པ་དང་འོག་དེ་ན་ཐུར་ཅིག་ལ་ཡ། འོ་དེ་ལ་ཕྱིན་བྱས་ཨ་ཁུ་སྟོན་པས་ཨ་ནི་དེ་ལ་ཡ་ཨི་ཁུང་ཞིག་བཏོད། གྲོད་པ་ནང་གི་བཙོག་པ་ཚང་མ་མར་བཏོན་བྱས་གཙང་མ་བཟོས། ཨ་ནི་དེ་ལ་ཡ་ཕུ་བརྒྱབ་བྱས། ཕུ་བརྒྱབ་དེ་ཁོ་སྐམ་པོ་འདྲ་བོ་ཆགས་ད། བྱས་ཙང་གྲོད་པ་དེ་ནི་སྐམ་པོ་ནང་བཞིན་ཆགས་དེ་ཡིན་དུས་ཨ་ནི་ཨ་ཁུ་སྟོན་པས་ཕར་ཕྱོགས་ནས་ཨ་ནི་རྒྱུག་པ་ཆུང་ཆུང་བཀྲུས་བྱས་གྲོད་པ་དེ་ལ་གཞུ་དུས་ནི་པོག་པོག་ཟེར་ར། གཅིག་པོག་པོག་ཟེར་དུས་ཨ་ནི་ཨ་ཁུ་སྟོན་པས་ཁ་ནས་ཨ་ར་ང་མིན་ང་མིན་ཁོ་རེད། གྲུ་གུ་ཐག་ཐོག་ཁོ་རེད་ཟེར་སྐད་ངན་འདྲ་བརྒྱབ་པར་ད། དེ་བརྒྱབ་དུས་ཨ་ནི་གྲུ་གུ་ཐག་ཐོག་གིས་དེ་གོ་དུས་ཨོ་ད་ཡིན་ན་གཡག་གི་བདག་པོ་ཁོ་སླེབས་བྱས་ཨ་ཁུ་སྟོན་པ་ཤི་མ་ཤི་གཏོང་གི་འདུག་བསམ་བྱས་ཁོ་རང་བྲེལ་འཚུབ་ངང་ནས་དེ་ནས་བྲོས་ནས་མཐོང་ས་མེད་པ་ཕྱིན་པར་ད། དེ་འདྲ་ཕྱིན་ཙང་ནས་ཨ་ཁུ་སྟོན་པ་ཚུར་སླེབས་བྱས་ཤ་ཚང་མ་གཡག་གཞན་དག་དེ་ལ་བཀལ། ཁོ་རང་གི་ནང་ལ་ཡ་ཤར་རྒྱག་ལོག་སྟེ་ནང་ལ་སྐྱིད་ཤག་གཡག་ཤ་བཙོས། ཨ་ནི་ཁུ་བ་བཏུང་བྱས་སྐྱིད་པོ་བྱས་ནས་བསྡད་པར་ད། གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་རྗེས་མར་སླར་ཡང་མཇལ་ཡོང་ཞུ་རྒྱུ་དང་སྦྲགས། རྣམ་པ་ལྷན་རྒྱས་ནས་ཨ་ནི་དགའ་རྟགས་ལའིཀ་སྐྱོན་རོགས་གནང་ཞུ་རྒྱུ་དང་། ད་ག་ནང་བཞིན་གྱི་བརྒྱུད་སྐུལ་ཤེར་གང་མང་མང་གནང་རོགས་གནང་། དེ་བས་ཨ་ནི་ཐོ་འགོད་སབ་སི་ཀ་རེབ་མང་ཙམ་གནང་ཡིན་ན་རང་གཞན་གཉིས་ཆ་ལ་ཡང་ཕན་ཐོགས་ཆེན་པོ་ཡོད། མ་ཟད་ཨ་ནི་འདོན་ཐེངས་རྗེས་མ་དེ་ཐད་ཀར་གཟིགས་ཡ་ལ་ཡང་ཕན་ཐོགས་ཆེན་པོ་ཞིག་ཡོད། ད་ག་ནང་བཞིན་ཨ་ནི་འགྲེལ་བརྗོད་ཀོ་མེན་ཊི་མང་ཙམ་གནང་ན་འདོན་ཐེངས་རྗེས་མ་རྣམས་ཨ་ནི་ལེགས་པོའི་ཉེ་འཁོར་ཡོང་རྒྱུར་ཕན་ཐོགས་ཆེན་པོ་ཡོད། ཐུགས་རྗེ་གནང་།